ཨོ་ཁེ། ད་ང་ཚོ་ཡར་སྐྱེལ་ཚར་ཡ་ར། ཨ་ནི་བཱའི་བཱའི། ཐུགས་རྗེ་ཆེ། གུང་སེང་ཡག་པོ་བཏང་ལོ། དེ་ཕོན་ཟ། ཕོན་ཟ། ཡང་བསྐྱར་ཟ་ཡིན་པས། ཡང་བསྐྱར་ཟ། खाओ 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 भाई। आज मौका है, खाओ खाओ। ཡང་བསྐྱར་ཅིག་ཡང་བསྐྱར་ཅིག་ཡང་བསྐྱར་ཟ་ཡ་ར། སོ་སོ་སོ། ཡར་རྒྱས་བཏང་ནས་ཡ་ཕ་མ་བསྐྱུར་བའི་དཔེ་གལ་ཆེན་པོ་རེད་ད་ར། མི་ཚེ་ནང་ཡ། ཨ་ཅེ་གི་ཡ་མོ་ཐུག་ང་ཟེར་ར། ཚེ་རིང་ག་རེ་ང་ཡ། དཔེ་ཆེན་པོ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀྲི་པི་ཏི་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ངའི་ཨ་ཅག་གི་བུ་ཨ་ནི་གོ་པལ་པུར་ལ་ཁོ་རང་ཚོ་སེ་ཀེན་ཌ་སེ་ཊར་ཌེ་རེད་འདུག་ར། ཨ་ནི་ཨ་ཅག་མོ་རང་ལས་ཀ་ལ་ཁོམ་ནས་ཨ་ནི་ལེན་ཐུབ་ས་མ་རེད། ང་ལེན་ག་རྒྱུ་ཀུ་ཅི་ཀུ་ཅི་ལབ་ཟེར་ར། ང་ད་ལྟ་ལེན་ག་སླེབས་ར་དེ་ལ། ང་ཚོ་ད་ལྟ་དེ་ལ་སྒུག་བསྡད་ཡོད་ར། སྒུག་བསྡད་ཡོད། ཁོ་ད་ལྟ་སླེབས་མི་འདུག་ག་རེ་ཡིན་ན། དེ་གཞན་པ་སྤུ་གུ་ཚང་མ་བཏང་ཚར་ཤག་ད་ང་ཚོ་ད་ལྟ་དེ་ལ་སྒུག་བསྡད་ཡོད་ར། ཁོ་དེ་གེ་ཊི་ནས་ཚུར་སླེབས་ན། སླེབས་མི་འདུག་ར། ཁོ་སྒུག་བསྡད་ཡོད། ཐང་མཐིལ་ལ་འདུག་ལ་ཟེར། དེ། ཐང་མཐིལ་ལ་འདུག་ལ་ཟེར། འགྲོ། ཐང་མཐིལ་ལ་འགྲོ། ཐང་མཐིལ་ལ་འདུག་ལ། ཡ་སློབ་གྲྭ་ནང་ལ་ཡང་བི་ཌི་ཡོ་བཟོ་ཆོག་གི་མ་རེད། རེད་རེད། ཡ་ཡ་ཐང་མཐིལ་ལ་འགྲོ། ཨོ་ཁེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཁོ་རང་སླེབས་ར་ཨ་ནི་སྟོན་དགོས་ར། ཨ་ནི་ཁོ་རང་ཨ་མ་འདྲ་ལ་དྷ་རམ་ས་ལ་ཕར་བསྐྱལ་ཡིན། ཨ་ནི་མཉམ་དུ་ང་ཚོ་དེ་རིང་ཁ་ལག་ཟ་ཡ་ར་སྐྱིད་པོ་བྱས་བསྡད་ཡིན། ཡ་ཡ་ཨ་ནི་སྟོན་གི་ཆོག་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གི་ཨ་ཅག་གི་སྐུ་ལེན་ཚར་ཡ་ར། ཨ་ནི་ཁོ་རང་དེ་ཊན་ཊ་ར། ཨེ་དེའོ། དེའོ། ཅོག་ལེ་ཊི་ཟ་གི་དེ་སྤུ་གུ་ཆུང་ཆུང་ན། ཨ་ནི་སྐམ་པོ་ཆགས་ད་གི་ཨེ་སྐམ་པོ་ཆགས། སྐྲ་དེ་ཡག་པོ་ཡག་ཤག་ད། ནི་ཁོ་རང་དེ་རྔན་པ་འགྲོ་ས་ཡིན། ཇ་འགྲོ་འཐུང་གི་ལ་ཟེར། ང་ཚོ་དེ་ལ་ཇ་འཐུང་ས་ལ་བསྡད་དེ་ཡོད་དེ། ག་རེ་ཟ་ཡ། མེ་གི་ཟ་ཡ། མེ་གི་ང་ཡི་ག་རེ་ང་ཡི། ཨམ་ཅོག་མེ་གི་དང་པོ་ར་ཊ་ང་ཡིན། མེ་གི་དང་པོ་ར་ཊ་ང་ཡིན་པས། ཨ་ནི་སློབ་གྲྭ་ཁ་ལག་ཟ་མེད། ཁ་ཅིག་ནས་ཟ་ཡི་མེད་ལབ་ཁ་ལག་ཁ་ལག་ཟ་དགོས་རེད་ད། ཨོ་ཡ་བྷ་སི་ཀེ་ཊི་རྩེ་བྲེལ་ལ་གི་ཡ་སློབ་གྲྭ་ཁ་ལག་ཟ་ཡ་ཁྲམ་པ་བྱེད་འགྲོ་ཟེར་ཡ། འདི་ལྐོག་འདི་བཏུང་ནས་ཡ་འཇག་པོ་ཆགས་ཀྱི་རེད། རྫུན་མ་རེད་ག་རེ་དངོས་གནས་རེད། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་དེ་ལ་ཇ་འཐུང་ལོ་ལོ་ཞིག་བསྡད་ར། ཨ་ནི་ཕར་བསྡད་ར། ཨ་ནི་དེ་རིང་ང་ཚོ་ཨ་ཅག་གི་སྤུ་གུ་དང་ང་ཚོ་མཉམ་དུ་མེག་ལོར་ཡར་འགྲོ་ཡིན། ཁ་ལག་ཡག་པོ་ཞིག་ཟ་ཡ་ར། ཡ་ཡ་འདི་འདི་ཞིག་བ་ཚང་མ་འདི་ཚོ་སྤྲོ་བོ་རེ་བ་ཡོད། ཚེ་རིང་འགྲོ་སི་ག་བར་འགྲོ་ཡིན། ང་ཚོ་དེ་ལ་ཇ་ང་ཞོས་རེད། བོད་པ་མང་པོ་འདུག་ཡ་དེ་རིང་། སློབ་གྲྭ་གུང་སེང་ལེན་ཚང་མ་དེ་ལ་ཇ་འཐུང་འདི་འདུག་ད། གང་པུ་ར་གང་འདི་ཤི། དེ། ཨོ་ཁེ། ཏིང་ཏིང་བྱེད་གོ། དེ་ད་ལེས་པོ་རོན་ཊ། འདི་བཏུང་། ཚ་བོ་ཆགས་ཡོད་ད། པོ་རོན་ཊ་ཡག་པོ་འདུག་ད། ཀོ་སོ། ག་འདྲ་འདུག་པོ་རོན་ཊ་འདུག་ར། མཉམ་དུ་དེ་ཆོ་ལེ་འདུག་ཨ་ནི་ཨ་ཅར་འདུག་དེ། ཁོ་རང་ས་དེ་ཤི་ཡ་ཊན་ཊ་ར། ང་ཚོ་གཅིག་བྱས་ན་དེ་རིང་ངོ་ད་ཡ་འཆམ་ག་འགྲོ་ཡ་པ་མེག་ལོར་ལ་ཨ་མ་མཉམ་དུ་ཡ་ཁ་ལག་ཟ་འོ། དེ་ལ་མི་འཛོམས་ས་འདྲ་བ་ར་ད། རྒྱ་གར་ས་ཡག་པོ་རེད། ཁྱོད་ག་རེ་ང་ཡི། ཀོ་ཧྥི་ཅིག་ང་ཡི། ཀོ་ཧྥི་ཨོ། ཌའེ་ཊི་ཌའེ་ཊི་བྱེད་པ། མེ་གི་པོ་རོན་ཊ་ཟ་ཡི་མེད། མེད་མེད། ཟ་ཟ། ལ། ལ་མེད། ཟ་ཡི་མེད་ལ་ཟ་བ་དེ། ཞིམ་པོ་དེ་པོ་རོན་ཊ་ཨ་ཆ་ཨེ། སྐམ་པོ་ཆགས་ལ་ཡང་ལུགས་ཡག་པོ་འགྲོ་ཆགས་ད། དེ་མེ་གི་ལེས་ད། ད་ཚར་གཅིག་ལ་ཡ་ཚང་མ་ཏི་པེར་ད་ཁོ། ཏི་པེར་རེད་ལ་ཡིན་ཁོ་རང་། ནི། འདི་དང་འདི་གཉིས་སུ་ཡག་འགྲོ་མཐོང་། དགའ་ཤོས་ག་རེ་ཡིན། ག་རེ། མང་པོ་ཅིག་བཟོ་བ་རེད། ང་འདི་ངན་ལ་འདི་གཏོང་གི་ཡ། ཡང་འདི་ཌའེ་ཊི་འདི་སྐམ་པོ་བྱེད་ཀྱི་ཡོད་རེད་བསམ་ནས་ཡང་གཏོང་གི་མེད་ཡ། དེ་དེ་ཡོད་རེད་དེ་ལ་ཇ་འཐུང་། ཧེལ་ཅིག་འཐུང་ནས་དེ་ལ་གོ་ར་དང་། ཧེལ་ལེན་པས། ང་ད་ཅི་གཏོང་གི་བསམ་ས་ད་ད་ཀོ་ཧྥི་གཏོང་ནས་འགྲིག་གོ། དེ་སློབ་གྲྭ་ཕྲུ་གུ་མང་པོ་སླེབས་སོང་། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ལྟ་ལས་བྱ། དེ་ང་ཚོ་ཚང་མ་ད་ཀོ་ཧྥི། པི་ཀ་ཀོ་ཧྥི། པི་ཀ་ཀོ་ཧྥི་གཏོང་དེ་རེད་ལ་ཚ་རང་ལགས། དེ་ང་ཚོ་ཅི་བ་པོ་ཅི། འདི་ནང་ལ་ཅི་ནི། ས། ཀོ་པི་ཀ་རེད་ཀོ་ད། ད་ཀོ་ཧྥི་གཏོང་གི་ར་ནི་ཡ་ནི་ཐང་འགྲོ་རེད་ཡ། ཞིམ་པོ་འདུག་ཀོ་ཧྥི་ཞིམ་པོ་འདུག་ད། དེ་ད་ཁོ་རང་ཏིབ་ཚ་ཟེར་ཡ། པོ་རོན་ཊ་དང་འདི་ག་འདྲས་ཟ་ཟ་གོ་མ་ཟེར་ཡ། སེ་ཀེན་ལྔ་ལ་ཟ་འགྲོ། ཡང་བསྐྱར་ཟ་ཡིན་པས། ཡང་བསྐྱར་ཟ། खाओ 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 भाई। आज मौका है, खाओ खाओ। आज मौका है, खाओ खाओ। ཟ། ཟ་ད་ངོ་ཚ་མ་རེད། ངོ་ཚ་མ་རེད། ཟ་ཡ་ལ་ངོ་ཚ་གི་མ་རེད་ལོ། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། ཏག་ཏག་རེད་ཤོད་ལ། ཏག་ཏག་སྐད་ཆ་འདྲ་བ་ལ་ཏག་ཏག་ལ་ཞིག་ལ། སྐད་ཆ་བཤད་སྟངས་ཡག་པོ་དེ་ག་རེ་ལབ་གི། ཨོ་ཞི་བོ་ཡང་ཕ་ཡིན་མིན་ན། ཏག་ཏག་འདྲ་ཞིག་ལབ་དེ་རེད་ཟེར་ཏེ། ཏག་ཏག་འདྲ་ཞིག་ཡོད་ལ་ཟེར་ཡ། ཨ་ནི་ཞེ་ན་ཚོ་ཡག་པོ་མེད་རྒྱུ་དེ་རེད་ཟེར་ར་ཁོ་རང་། ཏག་ཏག་ཁོ་རང་ཁས་ལེན་ཡིན་ན་ཡ། ཧ་ལ་ཟེར་ཏག་ཏག་འདྲ་ཞིག་ཡོད་ལ་ཟེར། ཡ་ཡ་རྣམ་པ་ལྷན་རྒྱས་ནི་ང་ཚོ་ཇ་འཐུང་ར་ཨ་ནི་ཕར་འགྲོ་ཨ་ནི་དྷ་རམ་ས་ལ་རིང་དགོང་དག་ང་ཚོ་ཁོ་རང་གི་ཨ་མ་དང་ང་ཚོ་དགོང་དག་མེག་ལོར་ལ་ཁ་ལག་ཟ་རྒྱུ་ཞིག་རེད་ར། ཨ་ནི་བརྙན་ཐུང་སྟེང་ལ་ཞུ་བ་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡ་ཡ། ཡང་བསྐྱར་ཅིག་ཡང་བསྐྱར་ཅིག་ཡང་བསྐྱར་ཟ་ཡ་ར། ཁ་ཡ་ངོ་ཚ་ཡ་ག་རེ་ཡོད་ཟ་ཡ་ར། ཡང་བསྐྱར་ཅིག་ང་ཟེར། ཡང་བསྐྱར་ཅིག་ང་ཟེར། ད་འཛིན་གྲྭ་12་རེད་ར། ད་ད་ལོ་ཡག་པོ་བསྡད་ན་འགྲིག་ས་རེད་ཡ། རྗེས་མ་ལོ་ལ་ཁོ་རང་ཚར་རེད་ཡ། कहाँ जाएगा, कहाँ नहीं जाएगा, पता नहीं लगेगा। ཡང་བསྐྱར་ཅིག་ཟ་ཡ་ཡིན་ལ་འདི་འོར་ཁ་ལག་ག་ཚོད་ཟ་ན་ཟ་འོར་ད་ར། ཨེ་ག་ཡི་རེད་ཁོ་རང་ཁ་ལག་ག་ཚོད་ཟ་ན། 12་को तो ཟ་ན कहाँ जाएगा, कहाँ नहीं जाएगा, पता नहीं लगेगा। अभी नहीं बोलेगा। अभी नहीं बोलेगा। अभी नहीं बोलेगा ना। ཡ་ཡ། ཏིང་ཏིང་ཅོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་སླེབས་ཚར་ཟེར་ར་ཨ་ཅག་ནང་ལ། དེ་ང་ཚོ་ནི་ཕ་སྐད་དུག་ལོག་ཅིག་བརྗེ་པོ་ལོག་ནས་ལུང་པ་ཁྲུ་ནས་ང་ཚོ་ཡར་མེག་ལོར་འགྲོ་ཡ་ར། དེ་རིང་ཁོ་རང་ཚོ་ནང་མི་མཉམ་དུ་ང་ཚོ་ཁ་ལག་ཅིག་ཟ་ནས་ཕར་འགྲོ་ཡ་ཡིན། ད་ཁོང་ཚོ་འགྲོ་དེ་ཞིག་དང་ཏ་ར། ཚེ་རིང་། དེ་རིང་དགོང་དག་སྒོར་གཞས་འཁྲབ་ཡ་ར། ཡིན་ད། དེ་ཁོ་ཡིན་དེ་ཡིན། ཨ་ཅག་མཉམ་དུ་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་སྒོར་གཞས་འཁྲབ་ཡ། དེ། ཁོ་བྷ་སི་ཀེ་ཊི་དགའ་བོ་ར། ད་དེ། བྷ་སི་ཀེ་ཊི་དགའ་བོ། ད་དཔེ་སྟོན་སློབ་གྲྭ་ལ་ཞིག་དེ་དཔེ་སྟོན་སློབ་གྲྭ། མགོ་དེ་མ་རྒྱག་འོ་ར། ཨོ་ཁེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་ཡ་མེག་ལོར་སླེབས་ར་ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་འོ་ར། གོ་ལོ་བརྗེ་པོ་ལོག་ཨ་ལེ། ཕོན་མོ་ཊ་ལ་སེ། ཡ་ཡ་ཏིང་ཏིང་ཞུ་བ་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཨ་ཅག་དང་ང་ཚོ་ཚང་མ་དེ་ལ་སླེབས་ཚར་ཡོད་ར། ད་ཅི་ཁོང་ཚོ་མར་དུག་ལོག་བརྗེ་པོ་ལོག་ཨ་ནི་ཡར་ཡོང་མེག་ལོར་ལ་ཨ་ནི་ང་ཚོ་སྒོར་གཞས་འཁྲབ་པ་འགྲོ་ཡོད་ར། སྒོར་གཞས་བྲིས་ཚར་ར་ཨ་ནི་ང་ཚོ་དེ་རིང་ཨ་ཅག་པད་མ་དང་ཨ་ནི་ཨ་ཅག་པད་མ་གི་བུ་དེ་རིང་སེ་ཀེན་ཌི་སེ་ཊར་ཌེ་ར། འདི་བྱས་ནས་ང་ཚོ་དགོང་དག་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་ཚེ་རིང་ང་ཚོ་གཉིས་ཕར་ལོག་འགྲོ་ཡོད་ར། ཁོ་རང་གུང་སེང་ར་འདི་བྱས་ནས་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡིན། ཡང་ཐུག་ཡ་རག་གི་མ་ར་འདི་བྱས་ནས་ནི་ཕྲུ་གུ་ཚོ་མཉམ་དུ་སྐྱིད་པོ་བྱས་ནས། ཨ་མ་མོ་རང་དེ་ཡོད་ར། མོ་རང་ད་བསྟན་ཆོག་མ་ར། འདི་ཀརྨ་བསོད་ནམས། མོག་མོག་ཟ་ཡ་ར། འདི་མོག་མོག་ནི་ཁོ་རང་སི་ཊོ་བེ་རི་ཤེག་ཅིག་ང་། ཚོར་བ་ཡག་པོ་དེ་དེ་རིང་། ཏིས་ཅིག་ལ་མ་འགྲོ་ལ་ཨ་ནི་ཉལ་ལོ། ཁོ་ཏིས་ཐང་ཆད་འདུག་ལ། དེ་ང་ཚོ་ཅིག་ཟླ་བ་འགྲོ། སྒོར་གཞས་ཞིག་འཁྲབ་སོང་ད། སྒོར་གཞས་དཔེ་སྐྱིད་པོ་བྱུང་སོང་རེད། རེད་རེད་རེད། གཞས་གསར་པ་གསར་པ་རེད་ད། འདི་ངེད་ལ་བིལ་ལ་ཧབ་ཏ་གསུམ་སྒོར་གཞས་འཁྲབ་མ་ས། སྒོར་གཞས་འཁྲབ་མ་ས་ནི། དེ་བཞིན་ནི་ང་གཞས་བརྗེད་འགྲོ། རེད་རེད་རེད། དེ་རིང་འདི་ལ་གཞས་ད་ཡང་ཡ། ཉམས་པ་སླར་གསོ་བྱེད་ཀྱི་ཡོད། རེད་རེད་རེད། རེད་ད་སྐྱིད་པོ་དེ་རིང་སྒོར་གཞས་འཁྲབ་པ་ར་ལ་ཡིན་ག་ད་ཅིག་ག་ལ་ཡོད་ཟེར་ན། ངས་སྒོར་གཞས་དེ་རེད་བ། སྒོར་གཞས་དེ་ངས་བི་ལོག་སླེབས་ཀྱི་རེད་ད་ཡ། རེད་རེད་རེད། ཁོ་རང་གི་བི་ལོག་ནང་ལ་ནི་སྒོར་གཞས་སླེབས་ཀྱི་རེད་ཡ། ཡ་ཡ་ད། ཅིག་ལ་ད། ཨོ་ཅིག་ཆོད། ཨོ་ཅིག་ཆོད། རྣམ་པ་སབ་སི་ཀ་རའི་བར་ཚང་མ་ལ་དང་པོ་ཅིག་རེད་རེད་རེད། ཞེ་རོགས་ཆོད་ར་ད། ལགས་སོ། ཏེ་རྡོ་རྗེ་ལགས། རྡོ་རྗེ་ལགས། ཅིག་གསུངས་དང་དེ་རིང་ཚོར་བ་ག་འདྲ་བྱུང་། ཁོ་རང་ཡང་སྒོར་གཞས་ལ་ཁྲིད་ལ་ཡ་ར་ཨིན་སའིཌ་ལ་བསྡད་དེ་ཟེར་ཡ། རྗེས་མ་སྒོར་གཞས་འཁྲབ་ལོ་དེས་དེས་སོ་སོ་ཡང་རིག་གཞུང་ར་དེ་ཚོ་ར་རེད་མ་རེད། མ་འཁྲབ་ན་དེ་གོ་སོ་སོ་འདོད་པ་ར་ཡང་དེས་དེས་འཁྲབ་ན་ཡག་པོ་རེད་ཡ། དེ་ཨ་མ་བསླབ་བྱ་རྒྱབ་ད་ཧ་ལ་ད། རེད་རེད་རེད་རེད། དེ་ཁོ་རང་ཡང་སྒོར་གཞས་ལ་ཨིན་ཊ་རེ་སི་ཞེ་དྲག་ཡོད་མ་རེད་ཡ། ཡིན་ན་ཡང་འཁྲབ་ན་ཡག་པོ་ཡོད་རེད་ཡ། རེད་མ་རེད། ཡང་ཁོ་རང་འཁྲབ་ཀྱི་འདུག་ཡ། ནས་ཁོ་རང་འཁྲབ་དེ་ད་ཅི་ཡ། ཡ་ཡ་ནི་ང་ཚོ་ད་ལྟ་ཁ་ལག་ང་ཡ་ར་ཁ་ལག་མ་ལ་མ་ལ་ཁ་ནོར་གྱི་འདུག་གོ་ད་ཁ་ལག་མ་མ་ང་ངེ་ལ་ལྐོག་ང་ཡི་ར། ཁ་ཅིག་ནི་དཀའ་ལས་ཁག་དེ་ར་སྒོར་གཞས་འཁྲབ་ནས་འདི་ཕྱིན་ནས། ང་ཚོ་དེ་རིང་དགོང་དག་ཨ་ནི་ང་ཚོ་དེ་རིང་དགོང་དག་སྐྱིད་པོ་བྱས་བསྡད་ཡ་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གྱི་འདུག་ཆོག་ཨ་ནི་ཁ་ལག་ལེགས་ར་ཨ་ནི་ཁྱེད་རང་ཚོ་སྟོན་གོ་ཨ་ནི་སོ་སོ་ནང་མི་དང་སྤུན་ཀྱག་མཉམ་དུ་ག་དུས་ནང་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཁོང་འདི་རེད་མི་ཚེ་ལབ་ཡ་བྱེད་ཨ་ནི་སོ་སོ་སྤུན་ཀྱག་དེ་ཚོ་མེད་པ་ཆགས་ན་ཐག་རིང་པོ་སྡོད་ན་ཨ་ནི་མཉམ་དུ་དུས་ཚོད་སྐྱེལ་ཡ་རག་གི་མ་ར། དེ་འདྲ་སོང་ཙང་མཉམ་དུ་ཡོད་དུས་ག་དུས་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་སོ་སོ་ཕ་མ་ལ་ཡང་གཡོག་ཡག་པོ་རྒྱག་རོགས་བྱེད་ལབ་ཡ་ར། མང་ཆེ་ས་གི་བརྒྱ་ཆ་100་ནས་བརྒྱ་ཆ་50་འགྲོ་གི་ད་ཞེ་དྲག་གཡོག་མ་རེད་དྲང་པོ་བཤད་ར། 50་ད་གཡོག་ར་ནི་སོ་སོ་སོ་ཡར་རྒྱས་བཏང་རེད་ཡ། ཕ་མ་གཡོག་ཡ་དཔེ་གལ་ཆེན་པོ་རེད་ད་ར་མི་ཚེ་ནང་ཡ། དེ་འདྲ་སོང་ཙང་ང་རང་འགྲོ་ཡོད་ན་ཕ་མ་གཡོག་ཡོད་ཚེ་རིང་ང་ཚོ་ཡ་ང་རང་ཨ་ཅག་མོ་རང་ད་ ཁྱིམ་ཚང་ལོགས་ཡིན་དུས་ག་ད་མོ་རང་འཚོ་བ་སྐྱེལ་དགོས་ར། ཨ་ནི་སྤུ་གུ་ལྟ་དགོས་རེད། གཡོག་ལོང་ཡོད་མ་རེད་ཡ། དེ་འདྲ་སོང་ཙང་ང་ཚོ་གི་གཡོག་དེ་ཡོད་རེད་ཡ། ཨ་ནི་དེ་འདྲ་སོང་ཙང་སོ་སོ་སོ་འགན་འཁྱེར་དཔེ་གལ་ཆེན་པོ་རེད་ཡ། རྗེས་མ་སོ་སོ་ཕ་མ་མ་ཡིན་ན་རྗེས་མ་སོ་སོ་དཔེ་ཡ་དེ་འདྲ་རང་ཆགས་ཡོད་རེད་ཡ། དེ་འདྲ་སོང་ཙང་ཡ་ཡ་ཨ་ནི་ཏིང་ཏིང་ཆོ་ཁ་ལག་རེད་ར་སྟོན་གོ། ལ་ཨིས་ཀ་ཡ་ཡ་ར་དོ། Thank you. ད་ལྟ་ཕ་མ་ཡོད་དུས་སྐབས་སུ་མ་ཡོང་ན། རེད་རེད་རེད། ནི་ཕ་མ་མེད་ཚེ་དུས་སྐབས་སུ་འགྱོད་པ་སྐྱེས་ན་ཕྱི་དྲགས་འདུག་ག། རེད་རེད་རེད། ང་ཚོ་ཨ་མ་ལ་གཡོག་ཡ་ཡོད་ར། ང་ཚོ་ཨ་མ་མེད་ཚེ་དུས་སྐབས་སུ་དཔེ་སྐྱོ་བོ་འདུག་ལབ་པ་རེད། རེད་རེད་རེད། དེ་ཡིན་དུས་སྐབས་སུ་ཚང་མ་གི་ཨ་ཕ་ཨ་མ་ཡོད་དུས་སྐབས་སུ་ཡག་པོ་གཡོག་རོགས་བྱེད། རེད་རེད་རེད། ནང་མི་མཉམ་དུ་སྐྱིད་པོ་ཅིག་བསྡད་རོགས་བྱེད། ང་ཚོ་བི་ལོག་ནང་ལ་ག་དུས་ན་ནང་མི་སྟོན་གྱི་ད་སྤུ་གུ་སྟོན་འདྲ་ཅིག་ད་སྤུ་གུ་ཡ་ཀོན་ཊེན་ཊི་འགྲོ་མ་རེད་ད་སྟོན་དུ་ཡོད་རེད་ཡ། སོ་སོ་འཆམ་པོ་བྱས་ནས་བསྡད་ལ་ཡ་ཅིག་ད་ར། རེད་མ་རེད། ཨོ་འདི་རེད་ད་ར་དུ། རེད་ཁོ་རང་སི་ཊོ་བེ་རི་སྟོན་ད། ཨ་ཡེ་གི་ཞིམ་ད་བ་གཏོང་འདི། ཏྲ་དེ་སྟུབ་ལོ། ཨ་ལེ་དགུན་ཁ་ལས་ར་ད་དེང་སང་ད་གས་མ། དེ་ཚོད་ད་ད། ཨོ་ལུགས་སུ་ཡོད་རེད་ད་ཁོ་རང་། རྫིག་པ་ཡོད་རེད་ལེ་ཨ། མི་ཚང་མ་ལ་འདི་མི་འགྲོ་རེད། བསླབ་བྱ་ཅིག་ད་ཡང་སླེབས་འགྲོ་ར། རེད་རེད་རེད། དེ་མི་མང་ལ་ལབ་ད། མི་མང་རྣམ་པ་ཚོ་ཞུ་ཡ་ལ་ནི་འདི་བི་ཌི་ཡོ་ཅིག་དེ་ཐོག་ནས་ད་ཡང་མི་ལ་སློབ་སྦྱོང་འགྲོ་ཏེ་སློབ་སྦྱོང་མ་རེད་ད་དེ། གོམས་གཤིས་ཡག་པོ་ཅིག་བསླབ་བྱ་འགྲོ་ཏེ་ད་སླེབས་འགྲོ་ར། རེད་རེད་རེད། སོ་སོ་ཁྱིམ་ཚང་མཉམ་དུ་འཆམ་པོ་བསྡད་ཡ་ག་དུས་ན་དུས་ཚོད་ཐུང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 ་སྐྱེལ་ཡ་ཡ། འོང་འདི་རེད་ལ་ཡ་མི་ཚེ་ལ་ཡ། ད་དེ་རིང་ང་ཚོ་ཐུག་དུས་སྐབས་སུ་ཡང་ང་དཔེ་སྐྱིད་པོ་བྱུང་སོང་། རེད་རེད་རེད། ཁོ་རང་ཁ་སྙན་པོ་དཔེ་དེ་དེང་སང་ཡག་པོ། སྤྱོད་པ་དཔེ་ཡག་པོ་ཆགས་ཤག་སྔོན་མ་ནས་ཡག་པོ་ཡོད་རེད་ཡ། འདི་ག་ལ་ད་ལྟ་དཔེ་ཡག་པོ་ཆགས་ཤག་ཨ་ནི་སྐམ་པོ་ཆགས་ཤག་ཡག་པོ་ཆགས་ཤག་སྐམ་པོ་ཁ་ཚིག་སྔོན་མ་རྒྱག་པ་ཡ། ལོ་གསར་ག་ནས། སྐམ་པོ་ཆགས་ཤག་ ཡག་པོ་ཆགས་ཤག་དམག་མི་ཚུད་ས་རེད་ཡ། ཙི་མོ་ཙེ། ཡ་ཡ། ཨ་ནི་མང་པོ་དཔེ་བཤད་ཟེར་ར་དགོངས་དག་ལ་ཡ་ར། ཨ་ནི་ཁ་ལག་ལས་ར་སྟོན་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ད་ཐུག་པ་ལས་ཏེ་ཨ་ཅི་གི་ཡ་མོ་ཐུག་ང་ཟེར་ར། ཚེ་རིང་ག་རེ་ང་ཡིན། ང་མོ་ཐུག་ང་ཡིན། མོ་ཐུག་ང་ཡིན། ཨ་ནི་བུ་རྡོ་རྗེ་གི་ནི་འདི་ང་ཤི། ཀྱི་མ་ཐུག་པ། ཞལ་ལག་མཉམ་པོ་གནང་གོ་ཟ་རོགས་བྱེད་ད། ཚེ་རིང་ཁ་ལག་ཟ། ང་ཚོ་གཉིས་ཡ་མོག་མོག་ང་ཡིན། ཁྱོད་མ་ཁྱོད་ཚོ་ཟ། ཏུ་མོག་མོག་ལི་ར་ནི་མཉམ་དུ་ཟའོ། ཡིན་ད་ཆུ་ཡང་ཚ་པོ་ཚ་པོ། ཞལ་ལག་མཉམ་པོ་གནང་གོ། ཡ་ད་ང་ཚོ་མཉམ་དུ་ཟ་ཡིན་ད། འདི་ནེག་སི་ང་ཚོ་འདི་ལི་ག་རེ་མོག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 ་ག་ཚོད་ང་ཡིན། བཞི། བཞི་ལྔ་ལྔ་མ་རེད། བཞི་ལྔ། ཨ་ལེ། བཞི་ལྔ་ཡོད་རེད་ཡ། བཞི། དང་པོ་དེ། ཨ་ནི་གྲོད་ཁོག་མ་རྒྱགས་ན་ཡང་མགོ་ནས་ང་ཆོད་ར་ར། ཞིམ་མདོག་པོ་བཏུང་འདུག་ད་ཚེ་ང་མོ་ཐུག་ནང་ལོགས་ལ་འདི་ནས་འདི། ག་ལེ་ད་ད། བུ་རྡོ་རྗེ། མོ་ཐུག་དྲུག་འདི་ཀྱི་མ་ཐུག་པ་དྲུག་ཡོད་ས་རེད། ད་གུཌ། ད་དེ་ཡོད་མ་རེད། ད་ལྟ་མོག་མོག་གཅིག་ཨེག་སི་ཊ་ལྔ་ན་ལྔ་ལྔ་ར། ནི་མཉམ་དུ་མོ་ཐུག་མཉམ་དུ་ཟ་ཆོག་ར། ཡ་ཡ། ཞིམ་པོ་དེ་ཨ་ཅོ་པད་མ། ཞིམ་པོ་འདུག་གུཌ། ཡ་ཡ་ཞལ་ལག་མཉམ་པོ་གནང་གོ། ཡ་ཡ་ཨ་ནི་ང་ཚོ་གཉིས་ད་ལྟ་སྒུག་བསྡད་ཡོད་ར། ཁོ་ཆམ་པ་ན། ང་ཚོ་གཉིས་ཡ་ད་ལྟ་སྒུག་བསྡད་ཡོད་ར། ཨ་ནི་ཁ་ལག་ལི་རེད། ང་ཚོ་གཉིས་མོག་མོག་ང་ཡི་མོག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 ་ལི་ར་ནི་ཁྱེད་རྣམ་པ་ཚོ་ལ་མོག་མོག་ག་འདྲ་འདུག་ལབ་དགོས་ར། འདི་ལ་འདི་ངས་ལ་ང་ཚར་གཅིག་ཟ་ལི་འདུག་མོག་མོག་དཔེ་ཞིམ་པོ་འདུག་ར། མོག་མོག་ནང་ལོགས་ལ་སུབ་དང་དཔེ་མང་པོ་ཐོན་གྱི་འདུག་ར། ཞིམ་མདོག་ཁ་པོ་འདུག་ཞིམ་མདོག་ཁ་པོ་འདུག་ལེ་འདི་ཡ། མོག་མོག་དཔེ་ཞིམ་པོ་འདུག་ཡ། ད་ལྟ་ངས་མ་ཟ་ཡིན་པ་ང་འདུག་ཡ་ཡ་ཨ་ནི་སྟོན་གྱི་འདུག་བྱེད་གོ་འདི་མོག་མོག་ལི་ཡ་སྟོན་གོ། ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་མོག་མོག་ལས་ཏེ། ཨ་ནི་མོག་མོག་ང་ཚོ་ཡིན་གཅིག་དེ་ཕྱེད་ཀ་ཕྱེད་ཀ་དེ་རིང་ལྔ་ར། དེ་རིང་ཌའེ་ཊི་མེད་པ་བཟོས་ཡིན་པ་ཨ་ནི་ཁོང་ཚོ་མོག་མོག་ལྔ་ཤོར་ཏེ། ཞིམ་པོ་འདུག་ཨ། ཞིམ་པོ་ཡོད་འདུག་ནས། དེ་མོག་མོག་ཞིམ་པོ་འདུག་ལ། ཨོ། འདི་ངས་ལ་ཟ་ངས་མོག་མོག་ཞིམ་པོ་ཡོད་རེད། མོག་མོག་ལ། ཁོ་བ་དེ་ར། ཚི་ལུ་དང་ཞ་ཚི་རེད་མ་རེད་ད། ཁོ་རང་མོག་མོག་གི་ཆུ་ཡོད། རེད་རེད་རེད། ཞིམ་པོ་དེ་རེད། ཞ་ཚི་ཏིས་འདུག་ཨོ་ཁེ་དེ། ཞལ་ལག་མཉམ་པོ་གནང་གོ་རྡོ་རྗེ། གོང་ཚད་སྐྱིད་པོ་བཏང་ལོ། ད་ང་ཚོ་གཉིས་ཟ་ཡ་ད། མོག་མོག་བྲོ་བ་དང་ལྟ་ཡི་མེད། ཨ་ཕ་ཨམ་ཁ་ཡི་ག་ལ་ཡ་ཆ། ཨ་ང་ཟ་ཡི་ད། བྲོ་བ། ཁ་ཚུགས་སོ། ཟ་ཡི། ཟ་ཟ། དཔེ་ཞིམ་པོ་རེད། ཁ་ཚུགས་སོ། ཁ་ཅིག་ཏུ་རེད། མོག་མོག་ཞིམ་པོ་རེད། ད་ཟ། མོག་མོག་ཞིམ་པོ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཡ་ར། ནི་ཁ་ལག་ཡ་ཞིམ་པོ་བྱུང་སོང་ར། ཨ་ནི་དེ་ད་ང་ཚོ་ཟ་ས་རེད་དེ། སྟོང་པ་སྟོང་རྐྱང་། ཚང་མ་ཁོ་རང་ལ་ཟ་སྟེ། ཁ་ལག་ཚད་ད་ད་ཚང་མ་ཚད། ངའི་མོ་ཐུག་ཅིག་དང་ཆང་མའི་པེ་ལེ་ཊི་གཅིག་དང་ནི་མོག་མོག་པེ་ལེ་ཊི་གཅིག་པོ་ར་ཀ་ར་ཤ་ཡིན་པ། ཞིམ་དྲགས་ནི། ཁོ་རང་ཡས་མང་པོ་བཏང་སམ་གྲོད་ཁོག་ན་ཡི་དེ། གྲོད་ཁོག་ན་ཡི་དེ། ཨོ། རྒྱག་ཚད་ས་སི་ར་འགྲིག་ཤག་འགྲོ་ཡ། ཨ་ནི་ཁོ་རང་མང་པོ་དཔེ་ལྟར་སི་ར། གྲོད་ཁོག་གང་ཟེར། གང་། ཨ་ལེ་ཡག་པོ་རེད། གང་དགོས་རེད་ད། ཨ་ནི་ཨ་ཅག་གིས་ཞེ་དྲག་ཟ་མ་སོང་། ཨ་ཅག་མོ་ཐུག་ཅིག་ཟ་སོང་ར། ཨ་ནི་མོག་མོག་ཁ་ཤས་ཟ་སོང་། མོ་ཞེ་དྲག་ཟ་ཐུབ་མི་འདུག་ཡག་པོ་རེད་ཡ། འདྲ་ཆེ་བ། མ་ཎི་ཁོ་རང་འདྲ་བོ་དེ་ར། མ་ཎི་ཁྱེད་འདྲ་བོ་ཡོད་ར། མ་ཎི་ང་འདྲ་བོ་ཡོད་ར། ང་དེ་ཟ་ཡི་ར། ང་ཟ་ཉན། ཁྱེད་འཛོམས་པ་ལ་ར་འཛོམས་པ་ལ། འཛོམས་པ་ལ། ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཨ་ཅག་གི་ནང་མི་མཉམ་དུ་ཁ་ལག་ཟ་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་བརྙན་ཐུང་དེ་ཨ་ནི་དེ་ག་རང་མཚམས་བཞག་ཡ་ར། ཚང་མ་ཚེ་རིང་། Next vlog ལ་མཇལ་ཡོང་།